ཡ་ད་ད་རིང་ང་ཚོ་དེ་མོ་ནོ་ཀི་ལབ་འགྲོ་ཡ་ཡིན། ཊོ་རོན་ཊོ་ནས་ཀི་ལོ་70 80ཡོད་ས་རེད། ད་དེ་ང་དེ་ངའི་སྐུ་མགྲོན་ཁོང་ཚོ་དོན་འགྲོ་གི་འདུག་ཨ། ཀི་ལིབ་དུ་ལྟ་ཡ་འདུག་ཨ་ནི་ཁྱེད་རང་ཚོ་ལ་རྗེས་ལ་སྟོན་གི་སྟོན་གི་བྱེད་དགོས། ད་རེས་དེ་གེ་ཊ་ཨབ་ལོ་འདི་འདྲའི་རུ་ཞིག་གྱོན་ཡོད། སན་སི་ཀི་རིན་དུ་གྱོན་ཡིན། ཏོ་ཁོ་ཅིག་འདྲ་ཡོད། འདི་ང་བུ་མོ་འགྲོ་ག་ད་རེས་ང་ཚོ་ཧའི་ཀིང་དང་འདི་འདྲ་འགྲོ་ཡ་ལ་རེ་ཌི་ཡིན་པས། སྐད་ཆ་རྒྱག་དགོས་རེད། ཡ། ཡ། འགྲོ་ག་ཝོག་འགྲོ་ཡ་དགའ་པོ་ཡོད། Yes, yes. འགྲོ་ག་ཝོག་འགྲོ་ཡ་དགའ་པོ་རེད། རྗེས་ལ་ང་ཚོ་ཕ་ནས་པར་རྒྱག་སྟོན་ཡ་ཡིན། Thank you. ཨ་ནི་པ་ང་ཚོའི་ངའི་ལྕམ་ལགས་དེ་ནི་མོ་རང་ཡང་ཝོག་འགྲོ་ཡ་ཡོད་རེད། ད་རེས་ད་དེ་བེད་རེ་ཌི་བྱས་ནས་ཡོད་རེད། དེ་འདི་བཞིན་དེ་བྱ་ལས། ཨེ་ཟི་ནི་འགྲོ་ཡ་འདུག་ལ་སྟ། ཁྱོད་ཀྱིས་ང་ལ་ལྟ་ཡིན་པས། ད་རེས་ཅི་ནི་ལྟ་ཡིན་པས། སྟབས་སྟབས། སྟབས་སྟབས་སྟབས། So this is our team. ཨ་ནི་དེ། ཡ་དེ་ང་ཚོ་འགྲོ། གནམ་གཤིས་པར་ཕེག་ཅིག་ལ་སླེབས་འདུག་ད། དཔེ་ཡག་པོ་འདུག་I already went in your car. Look at it. Yeah. Yup, འདི་འདྲའི་འདུག་ང་ཚོའི་གུ་རུབ་དེ། དེ། སྐྱིད་པོ་ཧའོ་བཞིན་འགྲོ་ཡིན་འདུག་ཡ། ཤི་ཀ་རི་ཤམ་པུ་དེ་ཡིབ་དེ་ཤི་དེ་ད་ཤིང་ནགས་ཀྱི་ལ་སེམས་ཅན་འདུག་ད་ད་རེས་ཝོག་འགྲོ་ཡ་ཡིན། ཀི་ལོ་མི་ཊར་ཨོ་མང་པོ་འགྲོ་ཡ་ཡིན། ཆུ་ཚོད་4-5ཅིག་འགྲོ་ཡ་ཡིན་ས་ཡོད། So we are all set. ཆུ་རྒྱག་ཟས་ཅིག་ཁྱེར་ཡོད། Yeah, man. Let's go. Yeah, man. སུད་སི། སུད་སི་གི་དེ། སུད་སི་གི་ཆ་ཤས་ཅིག་རེད་ད། གཟིགས་མོ་ལྷན་རྒྱས་ཚོ། གཟིགས་མོ་བ་ལྷན་རྒྱས། ད་ད་དེ་ཁོ་རང་གི་ཇང་དེ་དེ་ཁོ་རང་མཐོང་གི་འདུག་ཟེར་གི་འདུག་ཤེས་ནས་གང་ཡོང་། ཁ་ལག་འདི་ཚ་ཏོག་ལ་ཟ། ཁ་ལག་འདི་ཚ་ཏོག་ལ་ཟ་ཡིན་འདུག་རྙོག་དྲ་བཤད་མི་ཡོང་དོན། ཡ། ཁ་ལག་འདི་ཚ་ཏོག་ལ་ཟ། གྲོགས་པོ་ལྟོ་དེ་ཟེར། ནོ་ཡ་ནོ་མི་ལ་དེ་ནོ་ཡ། ཁ་ལག་ཟ་ཡིན་འདུག་ཨ་དེ་དེ། གྲོགས་པོ་ལྟོ་དེ་ཟེར་ར་པེ་མེ་པུ་ཅུ་བ་གུས་གེ། ངས་ལ་ཡ་ནོང་ཞིག་དེ་དེ། རྒྱབ་ལོགས་ལ་ས་ད་ད་གནམ་གཤིས་ཇང་ཐིང་ངེ་པར་ར་འགྲོ་རུ་བ་དེ་ནས་ཨ་ནི་བས་དིལ་གར་ཌེན་གར་ཌེན་ཧོ་གེ་ཨ་ལ་ཡ་དེ་རེད་ཤག་ངས་རྒྱབ་ལོགས་ལ་ད་ད་སི་ད། ཡ། དེ་འདྲ་བཟོ་བསྡད་ཡོད་རེད། གང་ཞིག་ད་ད་རེས་ཐེངས་ཀྱི་ལ་བ་འགྲོ་རེད། ད་ང་ཚོ་ཆུ་ཚོད་ཁ་ཤས་ཤིག་གི་ཊེ་ཨེལ་ཡོད་ས་རེད། ད་འདི་ནང་ལོགས་ཅིག་འགྲོ་ཡ་ཡིན། ཨ་ནི་གཟུགས་པོའི་པར་ཕོམ་ག་འདྲ་བྱེད་ཀྱི་ལྟ་ཡ་ཡིན། ཡ་གཟུགས་པོ་མེན་ཊེ་ནེན་སི་དགོས་ས་རེད། དེ་འདྲ་མེད། ད་ག་ཟིན་ནས་ང་ཚོ་གཟུགས་པོ་རུ་བཟོས་བྱས་ནས་ཨོ་ཟུ་ཡོད། ད་hopefully everything will be fine. སྐམ་པ་འགྲོ་བ་ནི་ཉག་ཡོད་མ་རེད། དེ་འདྲ་ཞིག་ད་ད། དེ་ང་ཚོའི་ཊིམ་དེ་འདྲ་ཡོད་རེད་ལ། སེམས་ཅན་ཐམས་ཅད་གཙང་མ་ལ་བདེ་བ་ཐོབ་པར་ཤོག་ཨ་ནི་མོ་རང་དཔེ་ཁོ་རང་བྱང་ཆུབ་ཀྱི་སེམས་པ་ཡོད་རྒྱུ་ཅིག་རེད་ད། སེམས་ཅན་ཚང་མ་ལ་ཡ་བདེ་བ་ཐོབ་ཤོག་ཟེར་དུས། ད་ཐེངས་ཀྱི་དེ་blessing in disguise ཡིན་ས་རེད། ཆར་པ་རྒྱག་ཡ་ཞིག་འདུག་ཆར་པ་རྒྱག་ཡ་དེ་གལ་སྲིད་རོ། 60%ཡོད་ད་ང་ད་ཆར་པ་རྒྱག་ཡ་ཡིན་ཤ་ཚི་ཡིན་པ། 40 ཐེངས་ཀྱི་ད་40། ཆར་པ་རྒྱག་ཡ་དེ་རོ། གལ་སྲིད་ཆར་པ་དེ་བརྒྱབ་མེད་ན་རོ་ང་ཚོ་སི་པོཊ་རག་ས་མ་རེད། རེད་རེད། མི་དེ་མི་རྒྱག་ཟས་ལས་ས་རོ། འོ་འདི་ད་ག་ཏེས་རྒྱབ་ཏེས་རྒྱབ་ཞིག་ལ་བསྡད་པ་ཐེངས་ཀྱི། ནི་འོ་འདི་ན་ཤེས། འོ་ཡ། ངས་ག་ལ་ཟེར་40%་60རེད་འདུག་དང་པོ་རྒྱག་གི་མ་རེད་ལབ་ས། ཨ་ནི་ནམ་རྒྱུན་ད་སྡོད་གོ་རོ་དེ་ངའི་མདུན་ལ་ཡ་ཕོ་གསར་ཞིག་ཡོད་རེད། ཆར་པ་ད་རྒྱག་གི་རྒྱག་གི་མེད་པ་འདྲ་བོ་རེད། ཡང་ལྟ་ངན་འདུག་སྲིང་མོ་ནས་རེད་བསམ་ན་དེ་ལྟ་ན་འགྲིག་གི་རེད། ད་དེ་གནོད་པ་བཀག་གི་རེད་ལ་ཡིན་ཆེ། ཚང་མ་རེ་རེ་ཁྱེར་ཏེ་དེ་རེད་ད། ཡ་མོན། དེ་ངའི་ཨ་ཅེ། ངའི་ཨ་ཅེ་དཀར་པོ་གྱོན་གྱི་དེ་རེད་ལ། ངེད་གཉིས་ལ་ལག་ཞིག་ད། གཉིས་ལ་ལ་སྙིང་རྗེ་ཞོགས་ཀས་པུ་རི་རྒྱག་དེ་ར་གཉིས་ལ་ལག་ཅིག་ལིམ་པུ་ཅེ་མིན་ན་སྙིང་རྗེ་གཉིས་ལ་པུ་རི་རྒྱབ་དེ་ར། མེ་ཅིང་ཅེ་གཏོང་མ་སི་ཡ། གཉིས་ལ་ལ་ཡ་གཅིག་པུ་ཅིག་བོད་པ་གཉིས་ལ་ཡ། གཉིས་ལ་ལ་ཡ་དེ་དེ་ལིམ་པུ་འཕྲོག་མ་སོང་། གཉིས་ལ་ལ་དེ་ང་ཚོའི་ལྕམ་ལགས་ལ་དེ་ཙམ་ཡང་ཅིག་ཁོ་ཉམས་ར་ཅིག་བྱས་ནས་ཅིག་ཡོང་ག་བྱས་ན་ཡང་ཁོ་ལྕམ་ལགས་ལག་བྱས་ན་འགྲིག་ད། ཨ་ནི་མོ་རང་ཆོས་དར་གྱི་ཨ་ནི་ཡུམ་ཉི་མ་ལྷ་མཛེས་ཡིན་ལབ་ཀྱི་འདུག་ཨ་ནི་བལ་བཟའ་ཕ་ཡ་ལ་ཡོད་རེད། དོན་དོ་རེད་ཤག་དཀོན་མཆོག་མཁྱེན་ནོ། ཆོས་དར་འདི་བྱས་ན་སོ་ད་འདི་ཡུམ་ཉི་མ་ལྷ་མཛེས་ཡིན་ན་འདི་གཞན་པ་གཅིག་གཞན་པ་ལ་ཡོད་འགྲོ་ལབ་ད། རྒྱ་ཚ་དང་བལ་བཟའ་གཉིས་ཡོད་རོ། རྒྱལ་པོ་དེ་ལ་ཀིང་གཉིས་ཡོད་རོ། ཀིང་ཀུན། ཡུམ་སྒྱུ་མ་ནི་བད་ཁོ་ར་ལྷས་མ་ལྷག་ནི་བཞག་ཡོད་ས་རེད་ལེ། ཡང་དེ་དེ་འདྲ་རོ། You don't like Jenna? I don't mind. I won't mind. འོ་དེ་འདྲ་རེད། རོགས་པ་དེ་འདྲ་ག་རེ་ལབ་ཀྱིན་འགྲོ་ལབ་རོགས་སོ་སོ་དགའ་ས་དང་དེ་འདྲ་ཡོད་ན་ས་ཆ་དེ་འདྲ་ལ་ཁྲིད་ན་སོ་སོའི་གི་ལབ་ཡ་དེ་ལབ་ན་བསམ་དོན་འགྲུབ་པ་ལ་ཡ་མྱུར་པོ་ཞེ་དྲག་ཡོད་རེད་ལབ། ཁོར་ཡུག་ཁོ་རང་གི་བད་yes yes yes ལབ་ཤག་ད། You know I love you. ད་ད། མི་རི་སི་པོན་སི་ད་ད་ས་ཆ་སྐྱིད་པོ་སླེབས་རོགས་སྒྱིད་མོ་སྒྱིད་ཡིག་ལམ་སང་ཁོ་རང་། སུ་ལ་ནས། གལ་སྲིད་པར་པོ་ཡིན་པ་ར། ཡ་མན། But I go for handy. You pay handy though, pay cute. Just like that. He's using the stick. ད་ཕ་ཕི་གའི་དཀོན་མཆོག་གསུམ་མི་ཆེ་ཤོས་དེ་གཞུག་ཤོས་ལྷག་འགྲོ་འདུག་མི་ཆུང་ཤོས་ལ་ལྟ་ཡ་ཡོད་མ་རེད་ལ་ཧེ་ཡིན། དེ་ཁོ་རང་ལྷག་བསྡད་འདུག་དེ་ཆ་ག་ཅ་ལག་གི་ལྷག་ད་བ་དེ་ཁོ་རང་ང་ཅི་རོ་དེ་ལ་ཧེ། ཀུམ་བཟོ་ཡིན་ནས། ཡ་ད་འདི་ང་ཚོ་དེ་ཕོ་གསར་གསུམ། དེ་ང་ཚོ་གསུམ་རེད། ད་དེ་གོབ་སེ་གོབ་སེ་ར་ལ་ཡིན་ན་ཀ་ལི་ཧོན་དེ་རེད། ཨོ། དུས་ཚོད་དེ་ལས་གོ་རེད། ནེ་ཅར་ནང་ལོགས་ནེ་ཅར་ནང་ལོགས་མི་དེ་part of it ར། མེད་དུ་མི་རུང་བ་ཞིག་ར། དེ་ཨེག་སེབ་བྱེད་དགོས་ར། དེ་འདྲའི་བྲེལ་བ་ཤོར་དེ་གོ། ནང་བ་གོར་འགྲོ་མིན་ད། ཆོག་རོ་མི་སེ། ཡ་འོ་ད། དེ་ང་ཚོ་ཇར་ནི་ཇོ་མི་ཤ་ཟ་དོ། Okay, guys. Okay, let's move. Yep. What's going on? དེ་ད་གིན་ཉལ་ལ་ངས་ལབ་པ་ནང་བཞིན་ད་ས་ཆ་སྐྱིད་པོ་སླེབས་ན་མི་བད་ཁོ་རང་ག་རེ་བྱས་ད་འདི་བྱས་རེད། དེ་ལམ་སང་ཁོ་རང་དབྱངས་སྒྲོན་ལགས་གཞས་ག་འདྲ་སྙན་པོ་ཞིག་བཏང་། Yep. Yeah, today it's bit མི་དེ་ཏོག་ཙམ་ད་ལན་ཡང་མི་དེ་ཏོག་ཙམ་འཚང་ཁ་འདུག་ད་ཡོང་ཆོག་ག་ལ་ན་དེ་ང་ཚོ་གི་what do you call, long weekend right, so pretty much from a lot of people there from Orangeville, I guess. ཨེ་རེད་ད། ཨོ་ནེ་རེད་རེད་ལ། འདི་རེད་ལ། འདི་ལྟ་ད་ང་ཚོ་གུ་རུབ་ཡོང་གི་འདུག་ཨ། Hello. Hey, how you doing? Good, good, thank you. Oh yeah, they're really good though. Online. What? Yeah, you see? ཅ་ལག་ཡག་པོ་གྱིན་ན་འོན་འདི་འདྲ་ལམ་སང་ཁོ་རང་མི་གི་ལམ་སང་ཁོ་རང་ཁ་གྲག་ཡོང་གི་འདུག་ཡ་ནའོ་འགྲོ་ཤི། འདི་ག་རེ་ཟ་DJI Osmo་4འདི་རོ་དཔེ་ཡག་པོ་འདུག Yep. Very handy. རོགས་པ་མཉམ་དུ་འགྲོ་ཡ་འདི་འདྲ་ཡིན་ན་དཔེ་ཡག་པོ་འདུག་ལ། ད་འདི་འཇོག་སོང་དེ་ལ་འདི་ཡིན་འདི་ལ་ང་རང་ཡ་མཚན་ང་ཚོ་འདི་ཊོ་རོན་ཊོ་ནས་ཀི་ལོ་མི་ཊར་roughly somewhere around་80kilometers དེ་འདྲ་བྱས་ནས་སླེབས་རེད་དེ་ལས། དེ་ལ་ཡ་རྒྱ་གར་མང་པོ་ཞིག་འདུག་ཡ། རྒྱ་གར་བས་ཁང་དེ་ཤི། རྒྱ་གར་ཕལ་ཆེར་འདི་ང་ཚོའི་གི་ཧའི། ཨ་ནི་རེད་ད་ང་ཚོ་བོད་པ་རོ་རྣམ་འགྱུར་ཡག་དྲག་ཁ་ཆུང་ད། Oh my goodness. Yeah. Yes, དེ་ཞིག་རེད་དོ། ཨ་ནི་ཡ་ངས་དེ་ནས་འོ་ད་དེ་སི་པོཊ་འདི་རེད་ཤག་རྒྱབ་ལོགས་དེ་ལ། ས་ཆ་འདི་དག་ཡི་གེ་དེ་ཨུལ་ཊ་གཏོང་གི་རེད་བ། ཡིན་ནའི་ཁྱད་པར་མི་འདུག Spillway Trail ལ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ནས་མར་ཨ་ནི་Spillway Trail ལ་འགྲོ་གི་ཡོད། ཀི་ལོ་མི་ཊར་ག་རེ་ཡིན་ག་རེ་ཡིན་I don't know. ཨ་མ་མིག་པ་ག་སར་འདུག་གེ། ད་རེས་ནང་ལ་དགའ་དགའ་བྱེད་དགོས་ཁེལ་ས་རེད། ཀེམ་ར་འཇོན་སྐད་ཆ་བཤད་བསྡད་ཡོད། དེ་དཀའ་ལས་ཡ་ཡོང་ས་རེད། ཡ་མ། ག་ལ་བར་ད། ག་ལ་བར་ཨ་ཡང་གི་ཨ་མ་དགའ་གི་མི་འདུག་ཟེར་ན་ག་རེ་ལབ་དགོས་རེད། རབ་ཟེར་དེ་འདྲ་ག་འདྲ་རེད། ཨ་མ་དགའ་གི་མི་འདུག་ལབ་རེད་ཅོ། ཨ་མ་དགའ་གི་འདུག་ས། མི་སི་བྱེད་ཀྱི་འདུག་བས། མི་སི་བྱེད་ཀྱི་འདུག་དཀོན་མཆོག་གསུམ་སྟེ་ཨང་། ད་དར་ཚང་སྤུ་གུ་དེ་འདྲ་རེད་ལ་ཡིན། ས་ཆ་སྐྱིད་པོ་ལེན་ན་མི་སི་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ཡ། ག་འདྲས་རང་ཚོ་ཕར་འགྲོ་ཡ་རེད། ཨོ། Carriage Trail ཟེར་དེ། Spillway Trail ཟེར་ག་འགྲོ་གི་བས་ད། གལ་སྲིད་ད་ཇ་ཇི་ཇ་བའི་གང་གི། Which one's better? ཇ་ཇི་ཇ་བའི་ཇིང་ཇང་ཀི་ལི་ཀི་ལི་ཝ་ཤ་ཇིང་ཇང་ཧོ། Spillway Trail ཟེར་ག་འགྲོ། ཡ་དེ་འགྲོ། ང་ཇིང་ཇང་བའི་དེ་ཐོབ། Let's go. Okay. ཚང་མ། ཡ། ང་སོ་ང་ཚོའི་གི་ད་དཀོན་མཆོག་གསུམ་ཨ་ཡང་ཁོང་གཅིག་ལ་ཁ་ཆེན་མོ་ཞིག་གི་ཁྱོད་ཅ་ལག་དེ་མང་པོ་བྱས་ཤིང་། སྙིང་རྗེ་ཁོ་རང་མི་དཔེ་ཡག་པོ་འདུག་ཁྱོད་ཁོ་རང་དེ་རྒན་གོག་རེད་དེ་ལས་ནི་རྒན་གོག་འདྲ་བོ་བྱས་ཡོད་མ་རེད། ཁོ་རང་ཁ་སང་ཕ་ནས་པ་ལ་སི་ཊིག་སར་ཇི་རི་བྱེད་ཆོག་རེད་ལ། འདི་མ་ལ། འདི་མ་ལ་ཡིན་ན་ཅི། འདྲ་མི་འདྲ་དེ་ལག་ཏུ་སྐྱེལ་འདི། ད་ལྟ་ཡིན་ན་འགྲིག་ད་ལྟ་དུ་ངོ་དེར་འགྲོ་དགོས་མ་ར་ཁྱེད་ཀྱང་། སྲིང་མོ་མེན་ཁོ་རང་ཉམས་མྱོང་བྱས་ནས་འདི་འདྲ་ཡིན་ལ་ད། ད་གྲོད་ཁོག་དེ་ཕར་བཞག་ན་ད་ཚ་ཚར། ལམ་སང་ཁོ་ན་ཐིམ་འགྲོ་ད་ལམ་སང་ཐིམ་འགྲོ་ཟེར་ལ། ད་ལྟ་དེ་ན་ཚ་ཅིག་རེད་ཆེ་ན་ཚ་མེད་ན་ཡོང་མ་རེད་ཆེ། ལས་ཀ་བྱེད་དུས་ད། དེ་ད་ང་ཚོ་དེ་ཀོ་བིད་དེ་གི་བས་གཟུགས་པོ་འཕྲོ་བརླག་བཏང་སོང་། ང་རང་ལ་ཏེས་ཁྱད་ཡོད་ཉག་གཞན་པ་ད་ག་བ་ཡོད། སྤྲད་བཞག་ཡོད་ར། ཡ་དེ་ར་དེ་དེ་ནས་རེད་དོ། Okay, water trouble. No. ས་ཕྱོགས་ཁོ་རང་ཡག་དྲག་ཡག་དག་དེ། ཨ་མ་སེས་ཏ། Guys, everybody face here now. Wait, you guys have to blow it. On the count of three. Wow. I don't want to do it anymore. Okay, that's okay. That's okay. I don't want to do it anymore. ཨ་ཚོ། ཡང་སྒྲོན་གྱི་ཡང་སྤུ་གུ་ཚོ་ལ་ཊོས་ཊོས་སྤྲད་ས། དེ་བློ་བྱས་འགྲོ། ཡ། སི་ལོ་མོ་ཤན། ང་རང་བཤད་ང་སྤུ་ཡག་པོ་ད། ཁྱི་རོ་ཅོག་ལེགས་ད་ཨ། སྤུ་ཡག་པོ་ད། ལབ་བྱས་སོང་། ལབ་བྱས། ཏི་སི་རོ་འདྲ་ཡོད་མ་རེད་ད་ཨ་པ་ཏི་སི་སྤུ་ར། ཡ། ཡང་འཇུ་གོ་ད་ཡོད་དུ་ཁྱོ་ས་ད་མ་རེད་ད་ཡིན་ནས། གཏོང་མིན་ཙམ། ཁྱི་རོ་ཅོག་ལག་བྱས་ལག་བྱས་ཡིན་ད། ཙམ་མེད་དེ་འཇུ་གོ་འདུག་ཅེས་ཁྱོད་ད། ཡག་པོ་འཇུ་གོ་འདུག་ཡ་ཆོག་རུང་འདུག་ལག་པ་རེ་རེ་ཤོག་ཨེ་འདྲ་ཤོག་ང་སྤུ་ཡག་པོ་ད། ང་སྤུ་ཡག་པོ་ད། ད་ལམ་ས་སྤུ་ར་ད་ཡི་ཁོ་ཁི་སི་པི་སྤུ་ར་ནི། དེ་ལ་ཡ། དེ་ནས་རེད་ད་ལག་པ་དེ་ནས་ཀོན་ཊོལ། འདི་ཚོ་ཀུན་ཏུ་སུ་ཆོ་ར་ཧང་སང་ཞིག་འདུག་གོམ་པོ་ཅན། ད་དེ་ད། སུ་གོ་ས། ཨོ་ཁེ་ཆུ། Okay, guys. It's a break time. Okay, we'll take five. We'll take five here, okay, guys? No, I didn't say five, I said 5 minutes. Yeah, okay. How about the difference? Okay, we're good. བྲག་དང་རྫ་རི་དང་། ཆུ་རི། ཆུ་རི། འདི་འདྲ་བྱས་ནས་ཡོང་རྒྱུ་མིན་འདི་ཙམ་པ་ལ་ཡ། ཐང་འདི་སྟོང་པ་མཐོང་འདི་ད་ནོ་ནོ་རེད་ད། ཨོ་ཧོ་ལེ། དེ་ང་ཚོའི་ཨ་ཅེ་རུ་དཀོན་མཆོག་ལྟར་སོ་སྡོད་ད་ཁོ་ད། ད། ན་ཆུང་རང་རེད་ད། ཨེ་ཆུ་དེ། Why is there no fish anywhere? Yeah, waterfall. You want water? Noyan said he wants to find fish. No. Why? Hey guys, careful, okay? It's scary inside the water. Why? There's a cute fish. ད་ཁོ་ཉ་འཇུ་ནི་དེ། Bronson find a cute fish. Yeah, I saw that. Hey, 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 ནོ་ཡང་ཇུ་ད་ལེན་པ་ཞིག་ཚུར་ཤོག་ལོ། I got it wet. No. Hey, sure, sure. No, yeah, come. འདི་མོག་མོག་ཡོད་རེད་ལ། འདི་པུ་རི་བྱས་སྒོ་ང་བྱས། ཨོ་འདི་ངེད་ཀྱི་དེ་རེད་མེན། ངས་བཟོས་ཡིན་ལ་འོ་མར་ད་ཡང་དཀོན་མཆོག་དེ་འདུག་ལེ། ཨོ་ཀ་རེ་ལ་དེ་འདི་བྱས་འདུག་ལེ། Goodness. ཡ་མ། ད་ཁ་ལག་ཟ་གི་ཡིན། ཡ་ད་ང་ཚོ་ཁ་ལག་ཁྲ་རྒྱག་འདུག་ཚང་མ་འདུག་ལེ། ཨོ་ད་དཀོན་མཆོག་གསུམ་ཁ་ལག་རྒྱག་ཚོད་སོང་ཁོ་བེད་རྒྱག་སོང་། ཨེ་རྒྱུ་བྱུང་སོང་དེ་ང་ཚོ་གུ་རུབ། ད་དེ་ང་ཚོ་འདི་བསྡད་རོགས་ད་དེ་མེ་ལ་འདྲ་བོ་ཆགས་སོང་ད་གི་དེ་གཡས་གཡོན་ཁོ་ར་ལས་མི་མང་པོ་ཞུ་ལས་སྟེ། ད་ཚང་མ་བསྡད་སྐད་འདི་ཁྱེད་རང་ཚོ་གོ་གི་ཡོད་ན་ག་འདྲས་འདུག་ལབ་ན་ཆུ་འདི་གི་སྐད་འདི་ཡིན་ན་ང་ཚོ་ནི་རྒྱ་གར་འདྲ་ཕིལ་བྱེད་ཀྱི་སྐྱིད་པོ་འདྲ་ཞིག་འདུག་ཡ་ད་ང་ཚོ་ཁ་ལག་ཟ་ས་རེད་ལེ་ད་དེ། ཡ་ད་ང་ཚོ་ཁ་ལག་ཟ་ས་རེད། ཁ་ལག་ཟ་ནས་ཡར་འགྲོ་གི་ཡོད། ང་རང་ཡར་ཊི་ཤར་ཅིག་གོན་ཡིན། ད་ཁྱོད་སྐྱིད་པོ་ཡིན་དེ་ཁ་ཡིན། ཁ་ལག་མང་པོ་ཟ་ཡིན་པ། ཡ་དེ་ད་དེ་རྡ་རམ་ས་ལ་གི། ད་ང་ཚོ་རྡ་རམ་ས་ལ་འདྲ་བོ་འདྲ་བོ་འདུག་ཡིན་གང་མི་འགྲོ་གི་འདུག་ཡ། འདི་རེད་ཤག་ལེ། ཡ་འདི་ཁོ་རང་ཚོ་འདི་ནས་འགྲོ་གི་འདུག་ལེ། ཡ། ཡ། ས་ཆ་འདི་དཀོན་མཆོག་ཨེ་སྐྱིད་པོ་ཁ་པོ་འདུག་དེང་སང་དུས་ཚོད་ལ་ཡ། དུས་རབས་21ནང་ལོགས་ལ་མི་ཚང་མ་པྲེས་ཆགས་ཚར་དུས་ཙམ་པ་ཚང་མ་ཡ་དེ་ཀ་བ་རེ་བྱེད་དགོས་རེད་ད། ལས་སླ་པོ་ཡོད་མ་རེད། གོམ་པ་རྒྱག་དུས་ཙམ་པ་ལ་གཟབ་གཟབ་རྒྱག་ན་མ་ཤེས། ཚང་མ་ཀ་བར་བྱེད་འགྲོ་གི་ཡོད་ད། ང་རང་གཙོས་པའི་ཡང་ including myself ཡང་མི་ཡིས་ལབ་སྲིད་རེད་བ། ཡ། ཨ་ནི། ལའིབ་འགྲོ་ཡ་མེད། དེ་མ་རེད། དེ་མ་རེད། ཡ། སི་ཊེབ་སི་ཚོ་ལྟ་དུས་ཙམ་པ་ལག་པ་གཅིག་རེ་ལིང་སྒང་ལ་འཇུ་དགོས་ད་སེབ་ཊི། ཡབ། འདྲ་བྱས་ནས་འགྲོ་རོ། ཝ་ཡིན་ཆོག་ཨ། ཝོ། ཏིག་ཊོག་ནང་བི་ཌིའོ་རྒྱ་གར་ལ་མོ་ཡོད་ཡོད་འདུག་རུ་རྒྱ་ཞིག་ཡ། ཡ་ད་འདི་ཀི་ལིབ་འདི་རེད་ཤག་ད། ད་ཁ་ལག་དེ་མོ་ནོ་ཀི་ལིབ་གི་བ་ཀི་ལིབ་དེ་མཐོང་སོང་། ཨ་ནི་ང་རང་པར་སོ་ནལ་ཨོ་པི་ནི་ཡན་ནང་ལོགས་ལ་ཀི་ལིབ་ད་ཀི་ལིབ་རང་རེད་ཤག་དེ་ལས་ཆུང་ཆུང་དེ་འདྲ་རེད་ཤག་ཡ། ང་ཚོ་རྒྱ་གར་དེ་བ་ལ་ད་དེ་འདྲ་སི་པོཊ་དེ་འདྲ་ནང་ལ་ནེ་ཅུ་ར་ལི་ཡོད་དེ་རྒྱུ་དེ་འདྲ་རེད་ད། ཡིན་ནའི་ད་ད་རིང་ང་ཚོ་ནམ་རྒྱུན་ནས་ལབ་པ་ནང་བཞིན་རེད། ག་དུས་ནས་རྟག་པར་མེན་དེ། སོ་སོ་རོགས་པ་ཀམ་པ་ནི་ལ་ཌི་པེན་ཌི་བྱེད་ཀྱི་འདུག་ད་ང་ཚོ་རོགས་པ་ཀམ་པ་ནི་སྐྱིད་པོ་ཡོད་ཕྱིར་དེ་ཁོ་ར་སྐྱིད་པོ་ཞེ་དྲག་བྱུང་སོང་ཨ་ནི། ཡ། མཆོག་གྲུབ་ཀྱི་དཀོན་མཆོག་པར་ཡག་པོ་དེ་འདྲ་རྒྱབ་ཤག་པར་དེ་འདྲ་བཏང་དེ་ཚང་མ་གང་ཞིག་གི་ཏེས་ཅིག་སི་ཤུ་ཤུ་འདྲ་ཡོད་རྒྱུ་འདྲ་ཐེ་ཤི། ཁྱེད་ཚོ་གཞན་ནས་ངེད་ཀྱི་ཡང་བླུག་གི་ཡིན་ད། སྐམ་འགྲོ་འདུག་འགྲོ་མི་འདུག་ལ་ཁྱེད་འདི་ལ་ཉན་འགྲོ་སོང་། ཡ། Stay clear of edges, sir. ओए, यहाँ देखो। आपसे। Careful, okay? Looks like you are hungry, huh? ར་སེ་ཤོག་པའི་ཚ་ཚ་ད་ར་དེ་བ་དེ་བ་ཕྱི་བཟོ་ཡ་ཤི་གོ་ར། དེ་ང་ཚོ་བུ་མོ་སྤུ་གུ་དེ་ཚོ་དེ་སྐྱིད་པོ་ཧ་ལས་ཚང་མ་ཚེ་ཤེར་ད་འོ་དེ། དེ་ད་ང་ཚོ་འདི་སྐྱིད་པོ་ཞིག་ ཡ་འདི་རི་ལི། ཀུ་ཆུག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 ་ལ་བར་ད། རི་ལི་ག་རི་ཆུག་ཆུག་ཆུག། ད་ས་ཆ་དེ་ད་ཡང་དེ་བིའུ་པོའིན་ཊི་འདུག་ཨ་ནི་ང་ཚོ་དེ་ལའིན་སྒྲིག་ཡིན། དེ་ང་ཚང་མ་དེ་སྒུག་བསྡད་ཡོད། མུ་མཐུད་ངོ་དེ། དེ་ཆོས་གྲུབ་དེ་ལའིན་འཇུས་བསྡད་རེད། གོབ་སེ་ར་ཁ་ཤས་ཤིག་འདུག་འདི་རྗེས་དེ་ང་ཚོ་ཡིན། འདི་སྒང་དེ་ལ་ཕལ་ཆེར་སུ་དེ་ལབ་ཡོད་ན་དེ། ད་ཕ་གི་དེ་པར་རྒྱག་སའི་པོའིན་ཊི་འདྲ་ཞིག་view point or either you can take a picture. ཡ་ད་ང་ཚོ་སྒུག་བསྡད་ཡོད། སྐར་མ་5་ཞིག་ཨ་ནི་པར་ཚ་ཐོག་ལ་ཡ་པར་ཚ་བ་སོགས་རྒྱག་ཡིན། ཡ་མ། ཡ་ད་ང་ཚོ་དེ་འདྲའི་བྱས་ད་དེ་བིའུ་པོའིན་ཊི་དེ་རེད་ཤག་ལ། དེ་འདྲའི་བྱས་ནས་དེ་འདྲའི་བྱས་ར་རྒྱབ་ལོགས་དེ་འདྲའི་བྱས་ར་དེ་འདྲའི་བྱས། Oh yeah. But we are both beside. ད་དེ་ད་དེ་ད་མ། ད་པར་ཁོ་ཡར། པར་ཁོ་བ་ཅི་ཊྲའི་པོཌ་དེ་བྱས་ན་མ་ཤེས་མི་མེད་བ། ག་ཡ་མར་གི་ང་ཚོ་འདི་གམ། སྐྲ་གཏུབ་གཙང་མ་གཏུབ་དེ་ཉེ། ང་ར་གཏུབ་རེད། ང་ར་གཏུབ། ང་ར་གཏུབ། རྒྱབ་ལོགས་ཆུང་དེ། རྒྱབ་ལོགས་དེ་ཨ། རྒྱབ་ལོགས་དེ་གང་ག་ཆུ་པ་ཆུང་ཆུང་རེད་ཟེར་ནས། འདི་དང་པོ་ཐོབ་ཡིན་པ། ཨ་ཕ་ཡིན་དུས་ཙམ་པ་ད་ལྟ་ནང་གི་པ་ཕ་ཆགས་འོང་དུས་ཙམ་པ་སྒོར་མོ་50། ཐིགས་པ་བསགས་པའི་རྒྱ་མཚོ་ཟེར་ལ་འདི་ལག་པ་སོ་སོས་བཏང་ཅི། 20་20་སྤྲད་དགོས་ད། སྒོར་མོ་20་20་སྤྲད་དགོས་ཡོད་ས། ང་རང་མ་ཤིན་ཉོས་བཞིན་གཏུབ་ཀྱི་ཡོད་ད་ལོ་ཁ་ཤས་ཤིག་འགྲོ། ད་འདི་དེར་ཕྱི་དྲག་ད་འདི་ཁྱོད་ཕྲུག་སྤྲད་དགོས་20་20། མ་རེད་གཞན་པ་ད་ག་ཡེ་མི་འདུག་ད། ང་མི་ཞིག་རྒྱ་གར་སྡེ་བ་དང་སོ་སོའི་ད་འདིར་བ། རྒྱ་གར་སྡེ་བ་ན་ཆོ་ཊུ་ཀར་དོ་ལ་ལམ་སང་འགྲོ་ཡོད་ར། དེ་ཁོ་ཊའི་མིང་འདྲ་ཅིག་བྱས། Can you come 1 hour later? ཁོ་འཇོ་སོང་པེ་ཤ་པ་སྤྲད་དགོས་རྒྱུ་ད་འདོད་ཅིག་ཅིག་ལ་ར། Okay, so now, guys, we are going back now. Yeah, ད་འགྲོ་རན་སོང་ལེ། Guys, let's move. Can I use 510? Oh. Guys, let's go, guys. Sure, sure, sure. ཡ་འདི་དང་ཚོ་ཐང་ཤིང་འདི་མཐོང་རོགས། རྡ་རམ་ས་ལ་དང་འདི་ཕིལ་འདི་ལི་དོ། ས་ཆ་འདི། ཁྱོད་ཀྱིས་ང་ལ་ལྟ་ཡིན་པས། ག་རེ་བྱས་ནས་ལྟ་ཡིན་པས། ཁྱོད་ཀྱིས་ང་ལ་ལྟ་ཡིན་པས། ག་རེ་བྱས་ནས་ལྟ་ཡིན་པས། ལྟས། ཆུ་ཚོད་དང་པོ་ཟིན་ཚར་ཤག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 ་མོ་གིས་ང་ལ་ལྟས། ལྟས། ལྟས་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 ལྟས། ཟུར་ནས་ལྟས། རྒྱབ་ནས་ལྟས། མོ་གིས་ང་ལ་ག་རེ་བྱས་ནས་ལྟས། ཁོ་ཚོ་ག་ལེ་བྱས་ནས་ཡོང་ད་ལབ་པ་མ་ཤེས་ར་སེ། ཆོ་འཕྲུལ་མོ་ར་ཡོང་བཅུག་མེད་ལ་ས་བོན་མ་བབ་ཁོ་ར། ཡག་པོ་བྱེད་མི་འདུག་ད་ཁྱོད་ར། ཡ་ད་འདི་གཏོང་ཡ། My mom cracked the egg on the head today, but it didn't hurt me. འདི་ཟ་ལ་ལ་ལ། ད་གནམ་གཤིས་ཆར་པ་རྒྱག་རོགས་འདུག་བ། ནི་ད་ཕ་ཆེན་གྱི་མི་འགྲོ་འགྲོ་རོགས་ལ། ཡ་ད་ང་ཚོ་དེ་རེ་སི་ཊི་བྱེད་བསྡད་བཞག་ཡོད། ལམ་སང་སྤུ་གུ་པང་ཡིན་དུས་ཙམ་རེད། ཁ་ལག་དེ་ཞིག་ཆུ་གཅིག་གཉིས་པ་བྱེད་ཀྱི་ད་མ་ས་ནི་ངས་མ་ཁྲིད་ཀྱི་ད། རབ་གསལ་ལེན་སོང་། རབ་གསལ། དཔེ་ཡག་པོ། ནོར་གཡང་སྒོ་ང་ཟ་ས་ཡིན་པས། Good job. སྐར་མ་འགྲོ་བ་དེ་འདྲ་ག་འདྲས་ལ་རེད། Holy moly ག་འདྲས། ད་ང་ཚོ་ཁྱོད་ཕོ་ལོ་བྱེད་དགོས་ར། ད་གིན་ཁྱོད་ལ་ཡག་པོ་འདུག་ལ་ས་ར། ཡ་ཡ་ཨ་ནི་ང་ཚོ་ཕོ་ལོ་བྱེད་ཀྱི་ཡིན། ཡ་ཡ་ཨ་ནི་བའི། ཡ་ད་ལོག་འགྲོ་ཡིན། ཨོ་ཁེ། So, let's go. འགྲོ་ག་ང་འགྲོ་ཡིན་ད།